ཁོ་རང་གིས་སྒྲུབ་མ་ནུས་ན་ཡང་རང་གིས་དམ་པའི་ཆོས་ཤིག་སྒྲུབ་རྒྱུ་ཡོད་ན། དེ་ནི་རང་ལ་འོ་ཕན། རང་གིས་ཆོས་སྒྲུབ་རྒྱུ་དེ་དེ་གི་གཉེན་ལ་སོགས་པ་ཁོ་རང་ཚོ་ལ་འོ་དེ་ནི་ཕན་ཆེ་ཐོགས་ཆུང་ཐོགས་ཀྱིས་ཐོགས་སོང་རུ་མ་གཏོགས། དེ་ནི་འཇིག་རྟེན་གྱི་བྱ་བ་ལ་མཉམ་འཇུག་བྱས་ནས། དེ་ནི་ཁོ་ཚོ་ལ་ཕན་གྱི་བཏགས་ཤིག་ཡོད་བསམ་ན་རང་ལ་ནི་བར་ཆད་དེ་བས་ཆེ་སུ་མེད་མི་བྱེད་མི་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་གི་རྒྱུ་མ་ནོར་བ། དེ་ནས་ལམ་སྒྲུབ་རྒྱུ་དེ་ཕྱི་ཤོར་སོང་ལེ་རེད། འཐུས་ཤོར་དུ་སོང་ནས་སྒྲུབ་རྒྱུ་མ་རྙེད་ལེ་རེད། དེ་ནས་ཁོ་རང་ཚོ་ལ་འོ་སྐྱོང་ན་འོ་སྐྱོང་ལིང་ཐབས་མེད་ནས་ཤི་རྒྱུ་མ་གཏོགས་ནི་འགྲོ་ས་མེད་སོང་ལེ་རེད། དེ་དེ་ཡིན་དུས་ལས་བྱིས་པ་བསྟེན་པས་ཅི་ཞིག་བྱ་སྟེ་དགོས་པ་མེད་སོང་ལེ་རེད་གསུངས། སྐད་ཅིག་གིས་ནི་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲ་ཡང་འགྱུར་ཞེས་གསུངས་པ་སྟེ། དེ་ནི་བྱིས་པ་སོ་སོའི་སྐྱེ་བོ་ཟེར་རྒྱུ་དེ་ནི་ཤིན་ཏུ་ནས་ཀྱང་གྲོགས་འདྲ་ཅིག་བསྟེན་དགོས་ན་ཤིན་ཏུ་བསྟེན་པར་དཀའ་བ། འགྲོགས་པར་དཀའ་བ། དེ་ནི་རང་བཞིན་གྱིས་ཁོ་རང་མི་སྲུན་པའི་རང་བཞིན་ཅན་ཞིག་རེད་དེ་ཡོད་ལེ་རེད་ཟེར། དེ་ནི་ང་ཚོ་ཐམས་ཅད་པོ་དེ་གི་ནང་དུ་ཡོད་ལེ་རེད་མ་གཏོགས། ང་ཚོ་ཚུར་སྐྱེས་ཚར་དུས་བྱིས་པ་སོ་སོའི་སྐྱེ་བོ་གི་ཕ་རྒྱ་ཕ་གཞིས་ལ་བསྡད་རྒྱུ་ཡོད་མི་དེ་ཚོ་ལ་བཤད་འདུག་སྣང་ཤེས་ན་དེ་མ་རེད། འདི་ནང་ཐམས་ཅད་ང་རང་ཚོ་ཐམས་ཅད་ད་འདི་འདྲ་ཅིག་རེད་དེ་ཡོད་དུས་དེ་རང་བཤད་འདུག་ཤོར་དུས། སྐད་ཅིག་གིས་ནི་མཛའ་འགྱུར་ལ་ཟེར། དགའ་དགོས་ན་དགའ་ཚད་ཅི་ཅིག་ཐོག་ལས་མ་རེད། ཁོ་ལ་ཁ་ཡག་ངོ་བསྟོད་འདྲ་ཅིག་བྱས། འོ་དེ་ནི། ཅི་ཅིག་ཟ་མ་འདྲ་ཅིག་སྤྲད། རྔན་པ་འདྲ་པོ་ཅིག་བྱས་བཞག་ན་ནི་དེ་ནི་དགའ་ཡ་ལས་འཛུམ་མུལ་ལེ་རེད་ཤོར་འགྲོ་ལེ་རེད། དེ་ཡིན་དུས་སྐད་ཅིག་གིས་ནི་གྲོགས་པོ་གི་དྭངས་མ་ལྟ་བུ་ཉིད་དུ་བརྩིས་ནས་མཛའ་བར་འགྱུར་ཞིང་། ཡང་ཡུད་ཙམ་གྱིས་ནི་གསུངས་ལེ་རེད། ཡུན་རིང་པོ་ཅི་ཅིག་དགོས་ལེ་མ་རེད། ཉི་མ་ཁ་ཤས་རེད་ཚར་དུས་ནས་ཡུད་ཙམ་གྱིས་ནི་བྱ་བ་ཁ་ཅིག་གིས་ཁོ་ཅིག་མ་དགའ་སོང་དུས་ལས་དེ་ནས་ཡང་སྔ་མ་དངོས་ལྐོག་གཉིས་ནས་ཡོན་ཏན་བརྗོད་འདུག་ས་གི་ཡུལ་གྱི་ཡིན་ཁ་བྱས་ན་འོ་ཉི་མ་ཆ་ཅིག་བྱ་བ་སྣ་གཅིག་གིས་མ་དགའ་ན། དངོས་ལྐོག་གཉིས་ནས་ཁོ་སྐྱོན་བཤད་མི་སྙན་པ་བརྗོད་འདུག་མོ་གི། དེ་ནི་གང་ཟག་ཅིག་ཏུ་འགྱུར་བ་ལ་ཐེ་ཚོམ་མེད་དུས་ལས་ཡུད་ཙམ་གྱིས་ནི་དགྲ་ཡང་འགྱུར་བ་ཡིན། དེ་ནི་སྔ་མོ་དུད་ཁ་གཉིས་ཡོད་ད་རེད་ཟེར། དེ་ནི་དུད་ཁ་གཉིས་པོ་དེ་དུས་རྒྱུན་དུ་དེ་ནི་ཀོ་རེ་འདྲེས་དེ་ལས་འདྲ། ཀོ་རེ་དུམ་དེ་ལས་འདྲ་དེ་འདྲ་ཅིག་ཡོད་ལེ་ཡིན་ས་རེད། དེ་ནི་རི་ཁྲོད་ཀྱི་ནང་ལ་བླ་མ་འདྲ་ཅིག་བཞུགས་ཡོད་ས་རེད། དེ་ཁོང་གིས་ཡང་ད་སྤྱོད་འཇུག་འདྲ་པོ་དང་ཁྲིད་ཡིག་འདྲ་པོ་དེ་འདྲ་མང་པོ་གཟིགས་ནས་ཉམས་ལེན་མཛད་ཤེས་ཡོད་ལེ་ཨེ་ཡིན། དེ་ནི་ཆོས་འདྲ་གསུང་ཞོར་ལས། དེ་ནས་གཞན་མ་ལ་དཔེ་ལྟ་ས་འདྲ་པོ་ཅིག་ལ་ཡང་དུད་ཁ་དེ་གཉིས་མིང་བཤད་ནས་ད་དེ་གཉིས་ཅི་བཟོ་ཞིང་གསུང་ལེ་ཡིན་ཞིང་ཅི་བཟོ་ཞིང་གསུང་དུས་ད་ད་ལྟ་མཐོན་པོ་སྤྲང་མོ་རེད་དེ་འགོ་ཞུ་དུས་ལས་ཡ་ཡ་ད་སང་གནངས་ཉིན་ཡང་འཛིང་མོ་དགོས་རེད་འོང་ཅི་བཟོ་ལེ་རེད་གསུང་། དེ་ནས་ཡང་ཀོ་རེ་ད་དེ་གཉིས་ཅི་བཟོ་ཞིང་གསུང་དུས་ད་ནི་དེ་གཉིས་འཛིང་མོ་དགོས་ཡ་ཞིང་གི་ཟེར་དུས་ཡ་ཡ་ད་ཉི་མ་ཁ་ཤས་ཀྱི་མཚམས་ནས་ཡང་ཤ་པོ་བཟོ་རན་ཡོད་འོང་གསུང་དེ་འདྲ་བྱས་ནས་གསུང་ད་རེད་ཟེར་རྒྱུ་འདྲ་པོ། ང་ཚོའི་སོ་སོའི་སྐྱེ་བོ་ཚང་མ་ཡང་དེ་ནས་རང་གིས་རང་ལ་བརྟག་དཔྱད་བྱས་ནས་བློ་དེ་གཟིགས་བརྟན་པོ་འདྲ་ཅིག་བཟོ་མ་ཐུབ་ནས་བཟུང་སྟེ་ནས་དེ་ནས་ང་ཚོའི་སེམས་ཟེར་རྒྱུ་འདི་དེ་ནས་ཅུང་ཟད་ཙམ་གྱིས་ཁོ་རང་དགའ་མི་དགའ་རེད་འདུག་མཁན་གྱི་ཤིན་ཏུ་ནས་ཀྱང་ཁོ་རང་ཐབས་སྡུག་རེད་དེ་ཡོད་ལ་རེད། དེ་ནས་ད་ལྟ་ཕྱི་ཞིག་ང་ཚོ་གཅིག་གཅིག་ལ་མངོན་ཤེས་མེད་དུས་ལས་གཅིག་གི་སེམས་ནང་ཅི་དྲན་དེ་མ་ཤེས་ཚར་དུས་ལས་དེ་ཕ་གོས་འདྲ་ཅིག་གྱོན་ནས་མི་སྔོན་འདི་ར་ལ་འགྲོ་ལོག་འདུག་རྒྱུ་དེ་ཡ་མཚན་ཆེན་པོ་རེད་མ་གཏོགས། ང་ཚོའི་སེམས་ནང་ལས་ཅི་དྲན་སུ་གཅིག་གིས་ད་བློ་ཡ་ཐམས་ཅད་ཀྱིས་ཅིག་ཤེས་འདུག་ཞུས་ཡོད་ན། ད་ང་ཚོ་སྒོ་ཕྱི་ལ་ཕར་འགྲོ་ཇོ་རེ་མེད་མི་གཅིག་དེ་ནི་འགྲོ་ཐབས་མེད་མི་གཅིག་གི་ད་ཇི་ལྟར་སྡུག་མོ་གཅིག་གི་སེམས་དེ་ཡོད་རེད། ད་དེ་འདྲ་བྱས་འོང་དུས། དེ་ནི་སྐད་ཅིག་གཅིག་གིས་མཛའ་བར་འགྱུར་ལ་ཡུད་ཙམ་གྱིས་ནི་དགྲ་ཡང་འགྱུར་བ་རེད། དགའ་བའི་གནས་ལ་གྲོགས་བྱེད་པའི་སོ་སོའི་སྐྱེ་བོ་མགུ་བར་དཀའ་ཞེས་གསུངས་ཏེ། ང་ཕལ་ཆེར་ལོ་10་ཁ་ལྷག་ཙམ་ཡིན་དུས། བླ་མ་མཚམས་པ་འདྲ་ཅིག་ཡོད། དེ་ལ་ཁ་བརྡ་བཤད་དུས་སྤྲང་བོ་དགའ་སྣང་ཤར། དེ་ལ་དེ་ར་ལ་ཁོང་རིགས་སྤྲང་བོ་ཁ་བརྡ་བཤད་ལོང་ཡོད་མ་རེད། དེ་བོ་ཁ་བརྡ་བཤད་སྣང་དགའ་སྣང་ཤར་ནས་ལོང་ཁོང་ཡོད་དུས་སྤྲང་བོ་ཅིག་བཤད་འདུག་མི་འདྲ་ཅིག་ཡོད་ད་རེད། དེ་བཤད་འདུག་དུས་རེད། དེ་ནི་ཁོང་གིས་རྩེད་མོ་རྩེ་ནས་ད་འདྲ་མི་འདྲ་ཅི་དྲན་ཤེས་གི་ཅི་བསམ་ཤེས་གི་འདྲ་དེ་འདྲ་བརྟག་དཔྱད་མང་པོ་ཟེར་ནས་ཁྱེད་ཀྱིས་གསུངས་འདུག་མི་ཅིག་ཡོད་ར། དེ་ནི་གོ་ཅི། དེ་ནི་བཤད་དོན་རྩ་བ་འདྲ་དེ་ཁྱེད་ཡིན་ན་རྒྱས་ཟེར་ཏེ། དེ་ནི་ཁོ་རང་ཁྱོད་ཀྱི་སེམས་ལ་ཅི་དྲན་འདུག་ཟེར་དུས། དེ་ནི་ང་གི་ཟེར་ན་ང་གི་བཤད་རྒྱུ་མ་ཡིན་ཟེར། དེ་ནི་མི་བཤད་རྒྱུ་མཚན་ཅི་རེད་ཟེར་དུས། དེ་ནི་ངོ་ཚ་མ་ཟེར་གི་ཟེར། ད་དེ་ལ་སོགས་པ་རིམ་པ་བཞིན་དུ་ཅིག་བཤད་ཟེར་དུས། དེ་ནི་ངས་ཐ་མ་དེ་ལ་ང་གི་སེམས་ངོ་མ་སྐྱེ་རུ་མ་འདྲ་ཅིག་ཁྱེད་ཀྱི་གཟིགས་རྒྱུ་ཡོད་ཁ་ཞིག་དང་། དེ་ནི་ང་གཏན་ནས་འགྲོ་ཆོག་ས་མིན་གི་རྫི་ཡོད་ཁྱོད་རེད། དེ་དུས་ངས་ད་ཆ་དྲང་མོ་མིན་གི་དེ་རྗེས་མ་ང་ཡར་སྐྱེ་འོང་དུས་ཁྱོད་དེ་དུས་དེ་འདྲས་ཟེར་དང་། ངས་དེ་དུས་ཁྱོད་ཀྱིས་དེ་ཅི་ཟེར་ཤེས་ལེ་ཡིན་ན་དྲན་ནས། དེ་ནས་ཅི་ཟེར་དགོས་ཁོང་ངོ་ཚ་འདྲ་དྲང་མོ་བཤད་ཤོག་ཟེར་ནས་རྗེས་མ་ང་ཚོས་ཡོང་ཤེས་ཟེར་འོང་ད། ད་དེ་འདྲ་ཅིག་ངོ་མ་རེད་དེ་ཡོད་ལེ་རེད་དེ། དགའ་བའི་གནས་ལ་གྲོགས་བྱེད་པའི་སོ་སོའི་སྐྱེ་བོ་མགུ་བར་དཀའ་ཟེར། ད་རེས་ཁོ་དགའ་འདུག་དགོས་ས་ཡོད་བསམ་བསམ་གྱི་ཕར་ཕན་བཏགས་བཞག་ན། ཁོ་འདི་ཕྱིན་ཅི་ལོག་ཅིག་བརྗེད་དུས་ལས། འོ་དེ་ནས་ད་རེས་སྐྱེ་སྟངས། འདུན་པའི་འགྲོ་བ་ཞེ་སྡང་གི་འགྲོ་བ་འཇིགས་པའི་འགྲོ་བ་རེད་དེ་འགི་བསམ་བསམ་གྱི་བྱེད་འོང་དུས་ལས། དགའ་བའི་གནས་ལ་ཡང་ཁྲོ་བར་བྱེད་པས་ཟེར། དེ་ནས་དགའ་བའི་གནས་ལ་ཁྲོ་བྱེད་པས་ཟེར་དུས་དཔེ་བརྗོད་འདྲ་ཅིག་རྒྱག་ཁ་བྱེད་དོ། དེ་ནས་བུ་སྤུན་གཉིས་གསུམ་གྱི་ཡོད་ཁ་བྱེད། དེ་ནས་དཔེར་ན་ང་འདྲ་པོ་ཅིག་གི་བུ་སྤུན་ཆེ་བ་མ་ཤ་ཉེ་ཆེ་བ་མ་དེ་ལ་དེ་ར་ལས། འོ་དེ་ནས་ རྟ་སྒ་དང་འབྱར་མ་དཔེ་མི་སྲིད་ལས་རྟ་མཆོག་བཟང་པོ་ཅིག་ཡིན་བཞག་ཁ་ཤས་དོ། ངོ་མ་བྱེད་དུས་ཚང་མ་ཅིག་ཤ་ཉེ་རེད་དུས་ལས་ཤ་ཉེ་ཆུང་འདྲིས་དེ་ཚོ་གི་འོ་ད་ཤ་ཉེ་སྐྱེ་བ་ལྟ་ཅི་ཡོད་ཚེ་སེ་མོ་དྲན་ནས་དགའ་བའི་ནི་འདྲ་ཅིག་ཨེ་མ་རེད། ཁོ་རང་ཚང་མ་གི་བུ་སྤུན་རེད་དེ་ནས་ད་དེ་ལས་ཤ་ཉེ་སྐྱེ་བ་ལས་ལྟ་ཅི་ཡིན་ཆོག་དོ། འོ་དེ་ལས་ཡིན་དེ་ང་གཉིས་ལས་ཡིན་མ་བྱུང་ཟེར་ནས་འོ་ཁྲོ་འོང་ལེ། ད་དེ་ལ་སོགས་པ་ལྟ་བུ་གི་དགའ་བའི་གནས་ལ་ཁྲོ་བྱེད་པས་སོ་སོའི་སྐྱེ་བོ་མགུ་བར་དཀའ་གསུངས་པ་དང་། ཕན་པར་སྨྲས་ཀྱང་ཁྲོ་བར་བྱེད། བདག་ཀྱང་ཕན་ལས་འདོད་པར་བྱེད། དེ་དག་ངག་ནི་མ་ཉན་ན། ཁྲོས་པས་ངན་འགྲོར་འགྲོ་བར་འགྱུར་ཞེས་གསུངས་ཏེ། དེ་ནས་ཕར་ཕན་པར་སྨྲས་ནས་བྱ་བ་མ་ཡིན་པ་ལ་འཇུག་པར་བརྩམས་པའི་ཚེ་ན་ཁྱོད་རང་དེ་འདྲ་བྱ་བ་མ་ཡིན་པ་མ་བྱེད། དེ་ནས་ཁོ་རང་ཡང་དག་པའི་ལས་ཀ་དང་འདི་དང་འདི་ལྟ་བུ་རེད་དུས་ལས་དེ་ཚོ་ལ་འཇུག་དགོས་རེད་ཟེར་ནས་ཕར་གཏམ་སྒོ་འདྲ་པོ་བྱས། གཞམ་སྒོ་འདྲ་པོ་བྱས་ནས་ཕན་པར་སྨྲས་ཀྱང་དེ་ལ་ཁྲོ་བར་བྱེད། དེ་ནས་བདག་ཀྱང་ཕན་ལས་འདོད་པར་བྱེད་ཟེར། དེ་ནས་རང་གི་དམ་པའི་ཆོས་ལ་སོགས་པ་བསྒྲུབས་ནས་དེ་ནས་ཁོ་རང་གི་རྗེས་སུ་མི་འགྲོ་ནས། དེ་ནས་དེ་ལས་ལྡོག་སྟེ་བླང་དོར་ཕྱིན་ཅི་མ་ལོག་པ་ལ་བརྩོན་བསམ་དུས་ལ་ནི་འོ་ད་དེ་ལ་དེ་ར་དེ་འདྲ་བྱེད་ཉིད་མ་ཟེར་ནས་ཚུར་ཁོ་རང་ཡང་རྒོལ་ལ་བྱས་ནས་བདག་ཀྱང་ཕན་ལས་འདོད་པར་བྱེད་ཟེར། དེ་ནས་དཔེར་ན་ག་ཤི་དཔེ་ཆ་གིས་ལྟ་འགྲོ་ཅིག་བཟོ་དུས་འོ་ད་དེ་ར་ཐག་རིང་རེད། འགྲོ་ཉེ་ལེ་མ་རེད། སྡུག་བསྔལ་མཐོང་འོང་རེད་ཟེར་ནས་མ་འགྲོ་ཟེར་རྒྱུ་འདྲ་པོ། འོ་དེ་ནས་ཐོས་བསམ་སྒོམ་སྒྲུབ་ག་བྱེད་བསམ་ན་ཡང་འོ་ད་དེ་ར་མ་འགྲོ་ཟེར་རྒྱུ་འདྲ་པོ། དེ་ལ་སོགས་པའི་སྒོ་ནས་བདག་ཀྱང་ཕན་ལས་འདོད་པར་བྱེད། དེ་དག་གི་ངག་ལ་ཉན་བསྡད་ན་ནི། དེ་ནི་ཁོ་ར་ཐོས་བསམ་སྒོམ་གསུམ་གང་ཡང་བྱེད་ཐུབ་ཤུགས་ཡོད་ལ་མ་རེད། དེ་ནི་དེ་དག་གི་ངག་ལ་མ་ཉན་ན་ནི། ཡང་དེ་ཚོ་ཐམས་ཅད་ཁོང་ཁྲོ་ལངས་འགྲོ་ལེ་རེད་དེ་ཁྲོས་པས། དེ་ནི་ཁོང་ཁྲོ་ལངས་ཤོར་སོང་ན་ནི་ཁོང་ཁྲོའི་རྒྱུ་ལ་བརྟེན་ནས་སྐྱེ་བ་ཕྱི་མ་དེ་དག་ངན་འགྲོར་འགྲོ་བར་འགྱུར། མཐོ་ལ་ནི་ཕྲག་དོག་མཉམ་པ་ལ་ནི་འགྲན་སེམས། དམའ་བ་རྣམས་ལ་ནི་ང་རྒྱལ། ཞེས་སོ་སོའི་སྐྱེ་བོ་ཁོ་རང་ཚོ་གི་གཤིས་ཀ་དེ་ལས་དེ་ནི་ཁོ་རང་ཚོ་བརྩིས་ན་ད་ང་རང་ཚོ་ཐམས་ཅད་འདི་འདྲ་རེད་འདུག་ལེ་རེད་འདུག་རྒྱུ་ནོར་ཡོ་བྱད་ལ་སོགས་པ་རང་བས་ལྷག་ཙམ་ཅིག་མཐོང་འོང་ན་ནི་དེ་ལས་ཕྲག་དོག་སྐྱེ་བ་ལེ། འདྲ་འདྲ་ཁ་ཅིག་མཐོང་འོང་ན་རིགས་གཟུགས་ལང་ཚོ་ཚུད་པ་ནོར་དེ་ཚོ་འདྲ་འདྲ་ཁ་ཅིག་མཐོང་འོང་ན་ནི་དེ་ལས་ནི་འགྲན་སེམས་སྐྱེས་ནས་ད་ཁོ་བས་སྤུས་ཚད་ལྷག་ཙམ་ཅིག་བཟོ་དགོས་འདུག་དྲན་འོང་ལེ་རེད། དེ་ནི་རང་བས་དམའ་ཙམ་ཅིག་མཐོང་འོང་ན་ནི་ངས་དེ་དང་དེ་ལྟ་བུ་ཤེས། དེ་ནི་ཁོ་ནང་ད་ཙི་ཅིག་སྐྱེ་ཡོད་རེད་བསམ་བསམ། དེ་ནི་ཡང་རྒྱུ་ནོར་ཡོ་བྱད་འདྲ་པོ་ང་ལ་དེ་དང་དེ་ལྟ་བུ་ཡོད། ཁོ་ཚོ་ལ་ཡོད་རྒྱུ་སྐྱེ་ཡོད་རེད་བསམ་བསམ། དེ་འདྲའི་གི་སྒོ་ནས་དེ་ནི་འཇིག་རྟེན་གྱི་གཏམ་དཔེ་ལ་མི་ཤེས་ལ་ཁ་མི་གྲག་ཆུ་ཤེས་ལ་ལྷང་མི་ཕོད་ཟེར་མོ་གི་མྱི་དེ་འདྲ་རེད་འགྲོ་ལེ་རེད་དེ། དམའ་བ་རྣམས་ལ་ནི་ང་རྒྱལ་བྱེད་འོ་ལེ། དེ་ནི་བསྟོད་པ་ཅིག་བྱས་ཀྱང་ན་ནི་དེ་ནི་ཁོ་ར་དྲེགས་འགྲོ་ལེ། དྲེགས་པའམ་ང་རྒྱལ་བྱེད་འགྲོ་ལེ་རེད། དེ་ནི་སྔར་མི་དེ་ཡག་པོ་ཅིག་ཡོད་པ་ལ། མི་ཚོ་གཅིག་གིས་ད་ཁྱོད་ཡག་ཏུ་འཇིག་ཏུ་རྒྱུ་ཆེ་དུ་ཤེས་རབ་ཆེ་དུ་དཔེ་ཆ་ཤེས་དུ་ཟེར་ཟེར་གི་བསྟོད་པ་ཅིག་བྱེད་རྒྱུ་ལས་མ་གཏོགས། ཉི་མ་ཕྱི་ཉིན་མོ་ནི་སྔ་མ་གི་མི་དེ་གི་ཤ་སྤུ་རིང་ཐུང་ཐམས་ཅད་རྒྱས་ཚ་མི་འདྲ་རེད་ནས་ད་རེས་བཤད་བཤད་གི་མི་ཤེས་ལ་ཁ་མི་གྲག་མི་གཅིག་ཏུ་འགྱུར་བ་ལ་ཐེ་ཚོམ་ཡོད་ལེ་མ་རེད། དེ་ནི་དེ་འདྲ་འགྱུར་འདུག་མཁན་དེ་ནི་ང་རང་འདྲ་གི་བློ་ཡ་ལེའོ་མང་པོ་རིག་རྒྱུ་ཡོད་ཀྱི་རེད། རང་ཡང་ད་རང་རང་སོ་སོ་གི་སེམས་དེ་རང་གི་ཕི་ཀྱག་ཀྱག་མ་སོང་ན་དེ་འདྲ་འགྱུར་རྒྱུ་ལ་ཐེ་ཚོམ་ཡོད་ལེ་མ་རེད། དེ་ལྟོས་ན་དྲེགས། མི་སྙན་བརྗོད་ན་ནི་ཁོང་ཁྲོ་བྱེད། དེའི་ཕྱིར་ན་ནམ་ཞིག་བྱིས་ལ་ཕན་པ་ཐོབ། བྱིས་དང་འགྲོགས་ན་བྱིས་པ་ལས། བདག་བསྟོད་གཞན་ལ་སྨོད་པ་དང་། འཁོར་བ་དགའ་བའི་གཏམ་ལ་སོགས། མི་དགེ་གཅིག་ཀྱང་ངེས་པར་འབྱུང་ཟེར། བྱིས་པ་དེ་དག་དང་གྲོགས་སུ་འགྲོགས་པ་ལ་བརྟེན་ནས། བདག་ལ་ནི་བསྟོད། གཞན་དང་གཞན་གྱི་ཕྱོགས་ལ་ནི་སྨད། དེ་ནི་དེ་བཞིན་དུ་དམག་གི་གཏམ་དང་། རྒྱལ་པོའི་གཏམ། བཙུན་མོའི་གཏམ། དེ་ནི་དེ་ཚོ་ཐམས་ཅད་ད་སྔ་མོ་གི་སྐད་ཆ་འདྲ་པོ་རེད། དེ་ནི་དེང་སང་གི་སྐད་ཆ་འདྲ་པོ་ཞིག་ན། དེ་ནི་དེང་སང་གི་འཚོ་བ་སྤྱོད་སྟངས། དེ་བཞིན་དུ་འགྲོ་སྟངས་འདུག་སྟངས། བག་མ་ལེན་སྟངས་ལ་སོགས་པ། འཁོར་བ་དགའ་བའི་གཏམ་ལ་སོགས་པ། དེ་ནི་མདོར་ན་ལམ་ཀ་གཅིག་ལ་ཇ་ཐེངས་གཅིག་གི་ཚེ་ལས། དེ་ནི་མི་རང་འདོད་ཅན་གཅིག་ཏུ་སྐད་ཆ་བཤད་ནའོ། དེ་ནི་མི་དགེ་བའི་སྐད་ཆ་མང་པོ་དང་། དེ་ནི་ཆོས་དང་མི་མཐུན་པའི་སྐད་ཆ་མང་པོ། དེ་ནི་ཁོ་རང་ཡང་སེམས་འགྱུར། རང་ཡང་བསམ་པ་ཞི་བར་བྱེད་པའི་གི་སྐད་ཆ་མང་པོ་ཞིག་ཅིས་ཀྱང་ངེས་པར་འབྱུང་བར་འགྱུར་བ་ཡིན་པས་ན། མི་དགེ་ཅིས་ཀྱང་ངེས་པར་འབྱུང་ཞེས་དང་། རྗེ་བཙུན་རིན་པོ་ཆེ་གྲགས་པའི་ཞལ་ནས་ཀྱང་། དབེན་པར་གནས་ནས་བསམ་གཏན་བསྒོམ་པ་ལ། བྱིས་དང་འགྲོགས་ན་དབེན་པ་མི་ཐོབ་པས། སྐྱེ་བོ་དག་ལ་སྐྱོ་བ་བསྒོམ་པར་བསྒོམ་བྱ་སྟེ། འདི་ཡིས་དབེན་པ་ཐོབ་ཀྱི་ལོག་འཚོ་སྤོང་ཞེས་སོ། དེ་བཞིན་དུ་དགྲ་ལ་སྡང་བའི་སེམས་ཀྱང་སྤང་བར་བྱ་སྟེ། སྤྱོད་འཇུག་ལས། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་གཏན་མེད་འགྱུར། གང་དག་ནོར་དང་བཀུར་སྟི་ཡི། བྲིན་ཕྱིར། དེ་ལ་བརྟེན་གྱུར་པ། བྲིན་ཕྱིར། དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་གཏན་མེད་ཕྱིར། མདོར་ན་ཁྲོ་བའི་སྡེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན་ཞེས་དང་། དེ་ལས། གཞན་གོང་དུ་ལས་འབྲས་ཀྱི་སྐབས་སུ་བསྐལ་པ་སྟོང་དུ་བསགས་པ་ཡི་སྦྱིན་དང་བདེ་གཤེགས་མཆོད་ལ་སོགས་ལེགས་སྤྱད་གང་ཡིན་དེ་ཀུན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཅེས་པ་ལ་སོགས་པའི་དེ་ནས་ལས་འབྲས་ཀྱི་སྐབས་སུ་དྲངས་པའི་ཁྲོ་བའི་ཉེས་དམིགས་བཤད་པའི་གི་ལུང་རྣམས་ཀྱང་དྲན་པར་བྱའོ། དེ་ལྟར་སྔར་གོང་དུ་བཤད་པའི་གི་འདོད་ཆགས། དེ་ནི་ཕྱི་དམྱལ་སོགས་ཀྱི་འཇིག་རྟེན་ནང་སེམས་ཅན་གྱི་འཇིག་རྟེན་ལྟ་བུ་ལ་ཆགས་པ། དེ་ནི་ད་ལྟ་སྐྱེས་མ་ཐག་པ་གི་དེ་ནི་སྡང་བའི་སེམས་ཀྱང་སྤང་བར་བྱ་དགོས་ཏེ་ཞེས་པའི་སྐབས་ནས་བཤད་པ་ལྟ་བུ་གི། ཞེ་སྡང་སྐྱེ་བའི་གི་སྡང་ཡུལ་ཐམས་ཅད་ལ་ཞེ་སྡང་སྐྱེ་བའི་གི་ཞེ་སྡང་གི་སྒོ་ནས་ཞེན་པ་ལྟ་བུ། ཆགས་སྡང་གི་ཡུལ་ལ་ཞེན་པ་ཐམས་ཅད་སྤངས་ཏེ། ཡུལ་སྡུག་པ་ལ་སྡུག་པར་ཞེན། མི་སྡུག་པ་ལ་མི་སྡུག་པར་ཞེན་ནས་སྡུག་པ་ལ་ཆགས། མི་སྡུག་པ་ལ་སྡང་བ་ལྟ་བུ་ཐམས་ཅད་སྤངས་ཏེ། དགོན་པའམ་རི་སུལ་ལམ་ནགས་འདབ་ལ་སོགས་པ་རང་ཉིད་གཅིག་པུར་གནས་ནས་ཏིང་ངེ་འཛིན་བསྒོམ་པར་བྱ་སྟེ། ཡང་དེ་ཉིད་ལས། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚལ་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་བྱེད་པ། བདག་ཉིད་གཅིག་པུ་གནས་པར་བྱ། ཞེས་དང་། དེ་ལ་སོགས་པའི་རྣམ་པ་ཡིས་དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཞེས་དེ་ནི་གསུངས་པ་ལྟ་བུ་ཡིན་པས་ན་ཞེས། དེ་ལྟར་དབེན་པར་གནས་ནས་ཞི་གནས་བསྒོམ་པ་ལ། སྤང་བྱ་ཉེས་པ་ལྔ་ངོས་ཟིན་པར་བྱས་ནས། དེ་སྤོང་བའི་གཉེན་པོ་འདུ་བྱེད་བརྒྱད་བསྟེན་ཏེ། སེམས་གནས་པའི་ཐབས་དགུ་ཡི་སྒོ་ནས། དེ་ནི་ཁོ་རང་སྟོབས་དྲུག་ཟེར་ན་དང་ཉམས་ལྔ་ཟེར་ན་དེ་ཚོ་མཐར་ཕྱིན་པར་བྱས་ནས་ཞི་གནས་བཙལ་བར་བྱ་སྟེ། དེ་ལ་ཉེས་པ་ལྔ་ཟེར་རྒྱུ་ག་དེ་རེད་ཟེར་ན། དགེ་བ་ལ་སེམས་མི་སྦྱོར་བའི་ལེ་ལོ་དང་གཅིག་སྦྱོར་ཡང་ཏིང་ངེ་འཛིན་བསྒོམ་པའི་གདམས་ངག་གི་དམིགས་རྣམ་བརྗེད་པའི་གི་བརྗེད་ངས་དང་གཉིས། གདམས་ངག་བརྗེད་པ་དང་གཉིས། གདམས་ངག་མ་བརྗེད་ཀྱང་སེམས་རྨུགས་ཤིང་དེ་ནི་མི་གསལ་བ་བློང་བློང་པོར་གྱུར་པའམ། ཡང་ན་སེམས་མི་གནས་པ། དེ་ནི་ཁོ་རང་གནས་མི་ཐུབ་ནས་ཕྱོགས་ཀུན་ཏུ་འཕྲོ་བ། ཕྱི་རོལ་གྱི་ཡུལ་ལ་འཕྲོ་བ། དེ་ལྟ་བུ་སྟེ། དེ་གཉིས་རིམ་པ་བཞིན་དུ་དང་པོ་མ་བརྗེད་ཀྱང་སེམས་རྨུགས་ཤིང་བློང་བློང་པོར་གྱུར་པ་ནི་བྱིང་རྒོད། བྱིང་རྒོད་ཟེར་ན་བྱིང་བ། དེ་ནས་ཡང་མ་བརྗེད་ཀྱང་སེམས་མི་གནས་པ་ནི་རྒོད་པ་སྟེ། བྱིང་དང་རྒོད་པ་གཉིས་སོ་སོར་བརྩི་དུས་ལས། དེ་ནི་ཉེས་པ་བཞི། འོ་རེད། བྱིང་རྒོད་གཉིས་གཅིག་ཏུ་བརྩི་ཞིང་། བྱིང་རྒོད་དུ་སོང་བ་ཤེས་ཀྱང་དེ་སྤོང་བའི་གཉེན་པོ་མི་ཚོལ་བ་ནི། གཉེན་པོ་མངོན་པར་འདུ་མི་བྱེད་པའི་ཉེས་པ་ཟེར་རྒྱུ་དེ་རེད། དེ་ཡོད་ལ་རེད། སེམས་སྐོར་རེ་བྱིང་སྐོར་རེ་རྒོད་དུས་ལས་བྱིང་བ་ལ་བྱིང་བ་ཤེས། རྒོད་པ་ལ་རྒོད་པ་ཤེས་ནའོ། དེ་བྱིང་རྒོད་སེལ་བའི་ཐབས་ལ་གཉེན་པོ་ལ་འབད་དགོས་རྒྱུ་ཡིན་པ་ལ་བྱིང་རྒོད་སྤོང་བའི་གཉེན་པོ་མི་ཚོལ་བ་སྟེ། དེ་ནི་འདུ་མི་བྱེད་པའི་ཉེས་པ། ཧ་ཅང་གཉེན་པོ་བཙལ་དྲགས་པས། དེ་ནས་ཡང་བྱིང་རྒོད་མེད་པའི་གནས་སྐབས་སུ་དེ་ནི་ཁོ་རང་བྱིང་རྒོད་དང་བྲལ་བའི་སེམས་དེ་རང་བཞིན་དུ་བཏང་སྙོམས་སུ་བཞག་དགོས་རྒྱུ་ཡིན་པ་ལ། དེ་འདྲའི་བཞག་མ་ཤེས་ནས་བྱིང་རྒོད་མེད་པའི་གནས་སྐབས་སུ་ད་དུང་གཉེན་པོ་བསྟེན་དུ་ཤོག་ཟེར་ནས་དེ་ནི་གཉེན་པོ་ལ་རྩོལ་བ་བྱས་བསྡད་ན་དེ་གོ་ཏིང་ངེ་འཛིན་ལ་སྒྲིབ་པ་རེད། དུས་ལས་སེམས་མི་གནས་པ་འདུ་བྱེད་པ་ཟེར། གཉེན་པོ་མི་དགོས་པའི་དུས་སུ་གཉེན་པོ་མངོན་པར་འདུ་བྱེད་པ་དང་བཅས་ཏེ་རྣམས་ཏེ། དེ་ནི་ཉེས་པ་ལྔ་རེད། དབུས་མཐའ་ལས། ལེ་ལོ་དང་ནི་གདམས་ངག་རྣམས་བརྗེད་དང་། བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ་ཞེས་སོ། ད་ཉེས་པ་ལྔ་དེ་སྤོང་བའི་ཆེད་དུ་གཉེན་པོ་འདུ་བྱེད་བརྒྱད་ཟེར་རྒྱུ་དེ་བསྟེན་དགོས་རེད། ད་འདུ་བྱེད་བརྒྱད་དེ་ག་རེ་རེད་ཟེར་ན། སྤང་བྱ་དང་པོ་ལེ་ལོའི་གཉེན་པོ་དེ་ལ་འདུ་བྱེད་བརྒྱད་ཀྱི་ནང་ནས་ད་བཞི་དེ་གི་ལེ་ལོའི་གཉེན་པོ་བཟོ་དགོས་ཀྱི་རེད། དེ་ནི་དེ་ཡིན་དུས་དང་པོ་བཞི་དེ་ག་དེ་རེད་ཟེར་ན། འདུན་རྩོལ་དད་པ་ཤིན་སྦྱངས་ཟེར་རྒྱུ་དེ་བཞི་རེད། འདུན་པ་དང་གཅིག་རྩོལ་བ་བརྩོན་འགྲུས་དང་གཉིས། དད་པ་དང་གསུམ། ཤིན་ཏུ་སྦྱངས་པ་དང་གཅིག་དེ་རྣམ་པ་བཞི། འདུན་པ་ནི་ཏིང་ངེ་འཛིན་གྱི་གནས། རྩོལ་བ་ནི་ཏིང་ངེ་འཛིན་དེ་ལ་གནས་པ། དད་པ་ནི་འདུན་པའི་རྒྱུ། དད་པ་ཡོད་ན་དེ་ནི་ཏིང་ངེ་འཛིན་ལ་དད་པ་ཡོད་ན་ཏིང་ངེ་འཛིན་ལ་དོན་གཉེར་གྱི་བློ་འབྱུང་ཞིང་། ཏིང་ངེ་འཛིན་ལ་དོན་གཉེར་གྱི་བློ་ཡོད་ན་དེ་ནི་དེ་ལ་ཏིང་ངེ་འཛིན་འབྱུང་བའི་ཕྱིར་ན། དེ་ནི་འདུན་པ་ནི་དད་པ་ནི་འདུན་པའི་རྒྱུ་རེད། ཤིན་སྦྱངས་ནི་བརྩོན་འགྲུས་ཏིང་ངེ་འཛིན་ལ་བརྩོན་པའི་གི་རྩོལ་བའི་འབྲས་བུ་ཡིན་པས་ན། དེ་ནི་དེ་བཞི་དེ་གི་དང་པོ། དགེ་བ་ལ་སེམས་མི་སྦྱོར་བའི་ལེ་ལོའི་གཉེན་པོ་བྱེད་པ་ཡིན་གསུངས་པ་རེད། ད་དེ་རྣམས་ཀྱི་ནང་ནས་ཀྱང་གཙོ་ཆེ་བ་ནི་གཉེན་པོ་དངོས་ནི་རྩོལ་བ་ཡིན་ཏེ། རྩོལ་བ་ཞེས་བྱ་བའི་དོན་ནི་བརྩོན་འགྲུས་ཡིན་པས་ན། ལེ་ལོ་སྤངས་ནས་བརྩོན་འགྲུས་རྩོམ་པ་གལ་ཆེ་སྟེ། སྤྱོད་འཇུག་ལས། དེ་ལྟར་བཟོད་པས་བརྩོན་འགྲུས་བརྩམ། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བརྩོན་གང་དགེ་ལ་སྤྲོ་བའོ། ཞེས་སྔ་མ་དེ་གི་བརྩོན་འགྲུས་ཀྱི་དགོས་པ་དང་། དེ་ནས་ཕྱི་མ་དེ་གི་བརྩོན་འགྲུས་གང་ཞེ་ན་དགེ་བ་ལ་སྤྲོ་བའོ་ཞེས་བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་བ་ལྟ་བུ་བྱས་ནས་གསུངས་ཡོད་རེད་ཞེས་སོ། གསུངས་ཤིང་། བརྩོན་འགྲུས་ཀྱི་མི་མཐུན་པའི་ཕྱོགས་ཀྱང་ཡང་སྤྱོད་འཇུག་དེ་ཉིད་ལས། དེ་ཡི་མི་མཐུན་ཕྱོགས་ཤེས་བྱ། ལེ་ལོ་ངན་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་བརྙས་པའོ། སྙོམས་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་བའི། ལེ་ལོ་ཉེ་བར་སྐྱེ་བར་འགྱུར། ཞེས་གསུངས་པས་ན། དེ་ནི་ལེ་ལོ་དེ་ལ་རྣམ་པ་གསུམ་ཟེར་ནས་གསུངས་བཞག་ཡོད་ལེ་རེད། སྙོམས་ལས་འཛིན་པའི་ལེ་ལོ། སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་རྒྱུ། ད་དེ་འདྲ་རྣམ་པ་གསུམ་སྤྱོད་འཇུག་ལ་གསུངས་པས། ལེ་ལོའི་རྒྱུ། སྙོམས་ལས་བདེ་བའི་རོ་མྱང་། གཉིད་ལ་བརྟེན་པའི་སྲེད་པ། འཁོར་བའི་སྡུག་བསྔལ་ལས་མི་སྐྱོ་བ་དེ་ཚོ་སྤངས་ཏེ། དེ་ནས་སྲིད་པ་ཁམས་གསུམ་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ཏེ་འཁོར་བའི་ཉེས་དམིགས་དང་། དེ་ནས་གོང་དུ་བཤད་པའི་དལ་འབྱོར་རྙེད་པར་དཀའ་བ་དང་། རྙེད་པའི་དལ་འབྱོར་ཡུན་དུ་མི་བརྟན་མི་གནས་པ་ཤེས་པའི་སྒོ་ནས་འཆི་བ་མི་རྟག་པ་དྲན་པ་ལྟ་བུ་སྟེ། མི་རྟག་པ་དྲན་པའི་སྒོ་ནས་ཞི་གནས་ཀྱི་ཏིང་ངེ་འཛིན་བསྒོམ་པ་ལ་འབད་པར་བྱའོ། ད་དེ་གི་དང་པོ་ལེ་ལོའི་གཉེན་པོ་དེ། དེ་ནས་ད་སྤང་བྱ་གཉིས་པ། སྒྲིབ་པ་གཉིས་པ་དེ་གདམས་ངག་རྣམས་བརྗེད་ཟེར་རྒྱུ་དེ་རེད་དུས། གདམས་ངག་རྣམས་བརྗེད་པའི་གཉེན་པོ་ནི། སྤོང་བའི་འདུ་བྱེད་བརྒྱད་ཀྱི་ནང་ནས་དྲན་པ་དང་ཤེས་བཞིན་རྣམ་པ་གཉིས་ཡིན་ཏེ། ཏིང་ངེ་འཛིན་བསྒོམ་པའི་གདམས་ངག་གི་དམིགས་རྣམ་གང་ཡིན་པ་དེ། དེ་ནས་མི་བརྗེད་པར་དྲན་པས་ཡིད་ལ་བྱས་ནས། ཤེས་བཞིན་གྱིས་དེ་ནས་དམིགས་རྣམ་བརྗེད་ཤེས་ཨང་གི་མང་གི་བརྟགས་ནས་བྱ་ར་ཡང་ཡང་བྱེད་པའི་སྒོ་ནས་མ་བརྗེད་པར་འཛིན་པ་སྟེ། ཡང་དེ་ཉིད་ལས་ཤེས་བཞིན་མེད་པའི་སྐྱོན་ཆགས་པས། ཐོས་དང་བསམ་དང་བསྒོམ་པ་ཡང་། གློ་རྡོལ་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས་ཞེས་གསུངས་པས་ན། དེ་ནི་ཁོ་རང་ངེས་པར་དུ་དྲན་པའི་གྲོགས་སུ་ཤེས་བཞིན་བསྟེན་པ་གལ་ཆེ་སོ། དེ་ནི་ཤེས་བཞིན་མེད་ན། ཐོས་བསམ་སྒོམ་གསུམ་ཐམས་ཅད་དཔེར་ན་གློ་རྡོལ་བའི་བུམ་པའི་ནང་དུ་ཆུ་བླུགས་པ་དེ་ཕྱི་རོལ་དུ་ཟག་པ་བཞིན་དུ། དེ་ནི་ཐོས་བསམ་སྒོམ་གསུམ་ཐམས་ཅད་ཤེས་བཞིན་མེད་ན་བརྗེད་འགྲོ་ལེ་མ་གཏོགས་དྲན་པ་ལ་ནི་དེ་མི་གནས་ཞེས་གསུངས་པ་རེད། བྱིང་རྒོད་ངོས་མ་ཟིན་པའི་གཉེན་པོ་ནི། བྱིང་རྒོད་ཀྱི་དབང་དུ་དང་པོ་སོང་མ་སོང་བརྟག་ཞིབ་བྱས་ནས་རྟོགས་པ་སྟེ། བྱིང་རྒོད་གཉིས་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་ཀྱི་གཙོ་བོ་ཡིན་པས་ན། བྱིང་རྒོད་གཉིས་བྱུང་བ་ལ་དེ་ངོས་མ་ཟིན་ན། དེ་ནི་བྱིང་རྒོད་གཉིས་པོ་དེ་ཡི་གཉེན་པོ་བསྟེན་མི་ཤེས་པས་སོ། དེའི་གཉེན་པོ་ནི་གདམས་ངག་འདུ་བྱེད་བརྒྱད་ཀྱི་ནང་ནས་རྟོག་པ་ཟེར་རྒྱུ་དེ་ཡིན། ངོས་ཟིན་ཀྱང་བྱིང་རྒོད་སེལ་བའི་ཐབས་འདུ་མི་བྱེད་པའི་གཉེན་པོ་ནི་མངོན་པར་འདུ་བྱེད་པ་ཞེས་བྱ་བ་དེ་ཡིན་ཏེ། སྤང་བྱ་བྱིང་རྒོད་གཉིས་ངོས་ཟིན་ཀྱང་དེའི་རྒྱུད་ལ་གཉེན་པོ་བྱིང་རྒོད་སེལ་བའི་ཐབས་མ་བསྟེན་ན་ཡོན་ཏན་རྒྱུད་ལ་མི་སྐྱེ་བས་ན་གཉེན་པོ་མངོན་པར་འདུ་བྱེད་པ་ཞེས་པའི་འདུ་མི་བྱེད་པ་དེ་སེལ་དགོས། ཡང་གཉེན་པོ་འདུ་བྱེད་མི་དགོས་པའི་དུས་སུ་འདུ་བྱེད་དྲགས་ན། སེམས་ཙུག་ཙུག་པོར་སོང་སྟེ། ཡང་ཞི་གནས་ཀྱི་ངང་དུ་སེམས་མི་གནས་པར་འགྱུར་བ་ཡིན་པས་ན་མི་གནས་པའི་གཉེན་པོ་ནི་འདུ་བྱེད་བཏང་སྙོམས་བསྟེན་པ་སྟེ། བཏང་སྙོམས་ཞེས་བྱ་བ་སྟེ། དེ་ནི་འདུ་བྱེད་བརྒྱད་ཀྱི་ནང་ནས་བརྒྱད་པ་བཏང་སྙོམས་ཞེས་བྱ་བ་དེ་གི་གཉེན་པོ་ཧ་ཅང་མངོན་པར་འདུ་བྱེད་ཆེས་པའམ་བྱེད་མི་དགོས་པའི་དུས་སུ་ཡང་གཉེན་པོ་མངོན་པར་འདུ་བྱེད་པ་དེ་བཏང་སྙོམས་ལ་བརྟེན་ནས་སེལ་དགོས་པ་སྟེ། སྐྱེས་བུ་མཁས་པས་ཁ་གཉེར་བྱེད་པའམ་གསེར་གཞལ་བའི་ཞོ་སྐྱེད་ལྟར་མཉམ་ཁད་ཀྱིས་གནས་པ་ན་ཞེས་གསུངས་པ་སྟེ། དེ་ནི་དཔེར་ན་ནས་ཁལ་ལ་སོགས་པ་གཞལ་བའི་ཚེ་ན། དེ་ནི་བྲེའམ་དེ་ནི་ཁོ་རང་ཕུལ་ལྟ་བུ་དེ། ཁ་ཡག་པོ་ཅིག་ཕར་བཀྱེད་འོང་དུས་ལས་མཉམ་པར་གནས་པ་ལྟ་བུའམ། ཡང་གསེར་གཞལ་བའི་ཚེ་ན་ཞོ་སྐྱེད། དེ་ནས་སྲང་གི་སྲང་མདའ་གི་མཐོ་དམན་དེ་མཉམ་པར་གནས་པ་ལྟ་བུ། དེ་ནི་ཁོ་རང་སྲང་གང་གི་ཟེར་ན་སྲང་གང་གི་ཐོག་ཏུ་བཞག་འོང་དུས་ལས་དེ་ནི་ཁོ་རང་མཐོ་དམན་མེད་པར་མཉམ་དགོས་པ་ལྟ་བུ་ཁད་ཀྱིས་གནས་པ་ན། དེ་ནི་སེམས་དེ་ཡང་དེ་ལྟ་བུའི་ཁད་ཀྱིས་མཐོ་དམན་མེད་པར་མཉམ་པར་གནས་པ་ན་འདོད་པའི་དོན་བདེ་བླག་ཏུ་འགྲུབ་པའི་ཕྱིར་རོ། དེའི་ཕྱིར་ན། ཞི་ཁྲོའི་རྣལ་དུ་གནས་པའོ་ཞེས་གསུངས་པ་ལྟ་བུ་ཡིན་དུས་ལས། དེ་གསུངས་པར་དེ་དག་ཀྱང་དབུས་མཐའ་ལས། གནས་དང་དེ་ལ་གནས་པ་དང་ཞེས། གནས་དང་ཞེས་པ་དེ་གི་འདུན་པ། དེ་ལ་གནས་པ་ཟེར་རྒྱུ་དེ་གི་རྩོལ་བ། རྒྱུ་ཟེར་རྒྱུ་དེ་གི་འདུན་པའི་རྒྱུ་དད་པ། འབྲས་བུ་ཟེར་རྒྱུ་དེ་གི་རྩོལ་བའི་འབྲས་བུ་ཤིན་སྦྱངས་དང་བཅས་ཏེ། འོ་དེ་ནི་བཞི་པོ་དེ། བརྗེད་པའི་གཉེན་པོ། བརྗེད་པའི་གཉེན་པོ་ཟེར་ན་ལེ་ལོའི་གཉེན་པོ་དེ་བསྟེན་འོང་དུས་འབྲས་བུ་ཉིད་དུའོ། དམིགས་པ་བརྗེད་པར་མ་གྱུར་དང་ཞེས་པ་དེ་གི་དེ་ནི་དྲན་དང་ཤེས་བཞིན་ཏེ་དམིགས་པ་བརྗེད་པར་མ་གྱུར་པ་ཟེར་རྒྱུ་དེ་རེད། གཅིག་ཏུ་བརྩི་དགོས་ཤོད་ས་རེད། བྱིང་དང་རྒོད་པ་རྟོག་པ་དང་ཟེར་དེ་གི་གཅིག་ཏུ་བརྩི་དགོས་ཤོད་ས་རེད། དེ་སྤོང་མངོན་པར་འདུ་བྱེད་དང་ཞི་ཁྲོའི་རྣལ་དུ་འཇུག་པའོ་ཞེས་འདུ་བྱེད་དང་བཏང་སྙོམས་གཉིས་རེད་ཞེས་སོ། སེམས་གནས་པར་བྱེད་པའི་ཐབས་དངོས་ནི་ཟེར་ད་དེ་གི་མི་མཐུན་ཕྱོགས་ཉེས་པ་ལྔ་དང་དེ་སྤོང་བའི་གཉེན་པོ་འདུ་བྱེད་བརྒྱད་ཟེར་རྒྱུ་དེ་བཤད་ཚར་ལེ་རེད། ད་མི་མཐུན་ཕྱོགས་ཉེས་པ་ལྔ་སྤོང་བའི་གཉེན་པོ་འདུ་བྱེད་བརྒྱད་བསྟེན་ནས་ཞི་གནས་སྒོམ་དགོས་རེད་ཟེར་ན། དེ་ནི་ཞི་གནས་དེ་ཅི་འདྲའི་སྒོམ་དགོས་རེད་ཟེར་ན། དེ་སེམས་གནས་ཀྱི་ཐབས་དགུ་ཡི་རིམ་པས་བགྲོད་དགོས་ལེ་རེད། སེམས་གནས་ཀྱི་ཐབས་དགུ་ཁ་དེ་ནི་མི་གཅིག་གི་རྒྱུད་ལ་ཅིག་ཅར་དུ་སྐྱེ་བ་ལྟ་བུ་དུས་གཅིག་ཏུ་ཡོད་པ་ལྟ་བུ་དེ་འདྲ་མ་རེད་དེ། དེ་ནས་ཁོ་རང་སྐས་ཀྱི་གདང་བུ་ལ་འཛེགས་པ་བཞིན་དུའང་གང་ལ་གང་མཁོ་ན་དེ་ལ་དེ་ཐད་ཀར་བེད་སྤྱོད་བཏང་བའི་སྒོ་ནས་དེ་ནི་ཁོ་རང་སྒོམ་གྱི་དེ་ལ་སེམས་གནས་ཀྱི་ཐབས་དགུ་ཟེར་ཏེ་སེམས་གནས་པར་བྱེད་པའི་ཐབས་དངོས་ནི། མགྱོགས་དང་རྒྱུན་མགྱོགས་བརླན་ཏེ་མགྱོགས། ཉེར་མགྱོགས་དུལ་དང་ཞི་བར་བྱེད། 24རྩེ་གཅིག་མཉམ་མགྱོགས་པ། མགྱོགས་པའི་རིམ་པ་རྣམ་དགུ་ཡིན། ཞེས་པ་ལྟར། མགྱོགས་པ་དང་རྒྱུན་དུ་མགྱོགས་པ་དང་བརླན་ཏེ་མགྱོགས་པ་དང་ཉེ་བར་མགྱོགས་པ་དང་དུལ་བ་དང་ཞི་བ་དང་24དང་རྩེ་གཅིག་པ་དང་ཞེས་པ་ལ་སོགས་པ་དེ་འདྲའི་དགུ་ཡོད་རེད། དེའི་ནང་ནས་དང་པོ་སེམས་མགྱོགས་པ་ཞེས་པའི་བཞག་ཐབས་དེ་ལ་ཅི་འདྲ་དགོས་རེད་ཟེར་ན། དམིགས་རྟེན་མི་གཡོ་བ། ལུས་མི་འགུལ་བ། རྫི་མ་མི་འཁྲུགས་པ། དམིགས་རྟེན་གྱི་རྣམ་པ་གསལ་བ་དང་བཅས་ཏེ་བཞི་དང་ལྡན་དགོས་པ་ལས། ད་དེ་བཞི་ཡང་རིམ་པ་བཞིན་དུ་བཤད་འོང་དུས་ལས། དང་པོ་དམིགས་རྟེན་མི་གཡོ་བ་ཟེར་རྒྱུ་དེ། དེ་ནི་ཞི་གནས་འདི་ལ་མཚན་བཅས་དང་མཚན་མེད་འདྲ་པོ་གཉིས་རེད་འོང་རྒྱུ་ལས། དེ་ཡིན་དུས་མཚན་མ་དང་བཅས་པའི་ཞི་གནས་ཟེར་རྒྱུ་དེ་ལ་དམིགས་རྟེན་ཅིག་ཡོད་དགོས་ལེ་རེད། དེ་འདྲ་དམིགས་རྟེན་ཅིག་ཡོད་དགོས་དུས་ལས། དང་པོ་སྒོམ་དུས་དམིགས་རྟེན་ཅིག་ཡོད་དགོས་དུས་ལས་དམིགས་རྟེན་དེ་མི་གཡོ་བ་ཅིག་དགོས་རེད། དེ་ཡང་ཤིན་ཏུ་དབེན་ཞིང་ཉམས་དགའ་བའི་གནས་སུ་དམིགས་པའི་རྟེན། དེ་བཞིན་གཤེགས་པའི་སྐུ། རི་མོར་བྱས་པའམ་ལུགས་སུ་བླུགས་པ་ལ་སོགས་པ་མཚར་ཞིང་ཡིད་དུ་འོང་བ་ཞིག་འདུ་བྱ་སྟེ། ཆེ་ཆུང་རན་པ་ཙམ་ཞིག་འདུ་བྱ་སྟེ། ཏིང་ངེ་འཛིན་གྱི་རྒྱལ་པོ་ལས། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཅན། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། དམིགས་པ་དེ་ལ་གང་གི་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་མཉམ་བཞག་ཅེས་བྱ། ཞེས་སོ། དེ་ཡིན་དུས་དེ་ནི་སྟོན་པའི་སྐུ་མཐེབ་སོར་གྱི་ཚད་ཙམ་པའམ་མཐེ་བོང་ཙམ་པ་ལ་སོགས་པ་རང་གི་ཡིད་ལ་ཆེ་ཆུང་གང་བབ་ཀྱིས་དེ་ནི་མཛེས་ཤིང་ཡིད་དུ་འོང་བ་ཤིན་ཏུ་ནས་ཀྱང་བཀོད་ལེགས་པ། ད་དེ་འདྲ་གཅིག་གི་སྐུ་དེ་མདུན་དུ་བཞག་དེ་དམིགས་རྟེན་དུ་བྱས་ནས་དེ་ལ་སེམས་རྩེ་གཅིག་ཏུ་གཏད་དེ། དེ་ནས་སེམས་གནས་ཀྱི་ཐབས་དགུ་ཡི་ནང་ནས་དང་པོ་སེམས་མགྱོགས་པ་ཟེར་རྒྱུ་དེ་དེ་འདྲ་བྱས་ན་ཡང་ཆོག་ཡང་ན། དེ་ནས་མེ་ཏོག་སྔོན་པོ་ཞིག་དེ་ནས་མདུན་དུ་རི་མོ་བྲིས་པའམ། ཡང་ན་དབྱར་གྱི་དུས་སུ་མེ་ཏོག་དངོས་སུ་ཡོད་ན་དེ་འདྲ་བའི་མེ་ཏོག་སྔོན་པོ་ཞིག་འདུ་བྱས་པའམ། ཡང་ན་གོས་དར་གྱི་རས་མ་སྔོན་པོ་སྟེ། དེ་ནས་དར་སྔོན་པོའམ་རས་མ་སྔོན་པོ་ལྟ་བུ་ལ་སོགས་པ། དེ་ནས་ཚལ་བུ་འདྲ་པོ་ཅིག་དེ་ནས་རང་གི་མདུན་དུ་མཐོང་འདུག་ས་གི། གཉའ་ཤིང་གང་ཙམ་ལྟ་ཞིང་འགྲོ་ལ་སེམས་ཁྲལ་མེད་ཅེས་པ་ལྟ་བུ་བར་རང་གི་སྔར་སོ་ནས་བཞག་པའི་གཉའ་ཤིང་གང་ཙམ་མམ་འདོམ་གང་ཙམ་མམ་མདའ་གང་ཙམ་གྱི་ཕྱོགས་སུ་བཞག་རང་གི་མདུན་ངོས་ཉེ་རིང་འཚམས་པ་ཞིག་ཏུ་མི་གཡོ་བར་བཞག་གོ་གསུངས། དེ་ནི་ཚད་མཐའ་གཅིག་ཏུ་ངེས་པ་དགོས་ལེ་མ་རེད། རང་རྣམ་སྣང་ཆོས་བདུན་དང་ལྡན་པ་ཞིག་འདུག་འོང་དུས་ལས་ལྟ་བདེ་ས་གཅིག་ལ་བཞག་བཞག་ན་ཆོག་ལེ་རེད། མི་གཡོ་བར་བཞག་གོ། དེ་ནི་དེ་གི་དམིགས་རྟེན་མི་གཡོ་བ་ཟེར་རྒྱུ་དེ་རེད། དེ་ནས་གཉིས་པ་ལུས་མི་འགུལ་བ་ཟེར་རྒྱུ་དེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་གྱི་ལུང་སྔར་དྲངས་པ། དེའི་མཇུག་ཐོགས་སུ། མཇུག་ཐོགས་དེ་མ་ཐག་པར་མིག་ཧ་ཅང་མི་དབྱེ་ཟེར། དེ་ནས་མིག་དེ་ཧ་ཅང་དེ་ནས་བགྲད་ནས་ལྟ་བ་ལྟ་བུ་མི་དགོས་པས་ན་མིག་ཧ་ཅང་མི་དབྱེ། ཕྱེད་བཙུམ་ཙམ་གྱི་སྒོ་ནས། ཡང་ཧ་ཅང་མི་ཟུམ་ཟེར་མིག་བཙུམ་སྟེ་སྡོད་པ་ལྟ་བུ་མ་ཡིན་པ་ཕྱེད་ཟུམ་པ་ཙམ་དགོས་པས་ན་ཧ་ཅང་མི་ཟུམ་པར། མིག་སྣ་རྩེར་བབས་པ་ཟེར་རྣམ་སྣང་ཆོས་བདུན་གྱི་ནང་ནས་གཅིག་ཏུ་མིག་ལྟ་སྟངས་དེ་སྣ་རྩེར་བབས་པ་ཞེས་འབྱུང་བ་ཡིན་པས་ན་སྣ་ཡི་རྩེ་མོ་ལ་གཏད་ཅིང་ལུས་དེ་དྲང་པོར་བསྲང་ལ་དྲན་པ་དང་ནང་དུ་བཞག་སྟེ། ཕྲག་པ་མཉམ་པོར་བཞག་ལ་ལུས་གཡས་གཡོན་དང་ཕྲག་པ་གཡས་གཡོན་མཐོ་དམན་དང་ཡོ་འཁྱོག་ལྟ་བུ་མ་ཡིན་པ་ཕྲག་པ་མཉམ་པོར་བཞག་ལ། མགོ་བོ་མི་མཐོ་མི་ན་ཞིང་མགྲིན་པ་ཡུད་ཙམ་གུག་པ་ཞེས་པ་ལྟ་བུ་ཡིན་དུས་ལས་ཧ་ཅང་མི་མཐོ། ཡང་ཧ་ཅང་མདུན་དུ་གུག་པ་ལྟ་བུ་ཡང་མ་ཡིན་པས་ན་ཧ་ཅང་མི་དམའ་ཞིང་ཕྱོགས་གཅིག་ཏུ་མི་གཡོ་བར་སྣ་ནས་ལྟེ་བར་དྲང་པོར་བཞག་གོ། སོ་དང་མཆུ་ཐ་མལ་པར་བཞག་ཅིང་སོ་དང་མཆུ་རང་བབས་སུ་བཞག་ཅེས་པའི་དོན་ལས། ལྕེ་ཡང་སོ་ཡི་དྲུང་དུ་བཞག་གོ། ལྕེ་ཡར་རྐན་ལ་སྦྱར་ཞེས་པ་དེ་ད་ལྟ་འདི་རྣམ་སྣང་ཆོས་བདུན་གྱི་སྐབས་སུ་མང་ས་གི་ནང་ནས་དེ་གསུངས་པ་རེད་དེ། སོ་ཡི་དྲུང་དུ་བཞག་ཟེར་གྱི་དེ་མར་སོ་གི་དྲུང་མ་ཡིན་པ་ཡར་སོ་གི་དྲུང་དུ་བཞག་ཞེས་པ་ལྟ་བུ་ཞིག་ན་ལྕེ་ཡར་རྐན་ལ་སྦྱར་ཞེས་པའི་གོ་དོན་དེ་ཡང་ཡོད་རེད། དེ་ནི་དེ་ཡང་མར་སོ་ལ་བཞག་ཞེས་པ་སོ་ཡི་དྲུང་དུ་བཞག་ཟེར་གོ་མི་དགོས་ནས་ཡར་སོ་ལ་བཞག་དགོས་དོན་ཅི་རེད་ཟེར་དུས་འདི་ཏིང་ངེ་འཛིན་མ་བསྒོམ་ན་མི་སྒོམ་ལེ་རེད་མ་གཏོགས་སྒོམ་ན་ཐམས་ཅད་ཁོ་རང་ཐུན་རིང་པོ་གཅིག་སྒོམ་འདུག་ནས་དེ་ནི་འདི་ག་ར་བཞག་དགོས་ཀྱི་ཉམས་མྱོང་དེ་བཤད་འོང་གི་ཡོད་ལེ་རེད། དེའི་རྒྱུ་མཚན་ཅི་རེད་ཟེར་དུས་ལས། ལྕེ་མར་སོ་ལས་མར་རང་བབས་སུ་ཡོད་ཤི་དོ། དེ་ནི་ཁ་ནང་མཆིལ་མ་མང་པོ་ཅིག་སོང་འདུག་ནས་དེ་ནི་དེ་སྨིན་དུ་དགོས་མི་ཅིག་ཡང་ནས་ཡང་དུ་སྨིན་དུ་དགོས་མི་ཅིག་གི་སྟབས་བདེ་པོ་ཅིག་མེད་མོད་རེད་ཟེར་བ་ད་དུ་ལས། དེ་ནི་ལྕེ་ཡར་རྐན་ལ་སྦྱར་ཟེར་ནས་ལྕེ་ཡར་རྐན་ལ་ཡར་སྦྱར་བཞག་ཚར་དུས། དེ་ནི་མཆིལ་མ་དེ་རང་བབས་སུ་ཁོ་རང་མིད་པ་ནང་ལ་མར་འགྲོ་ལེ་དུ་མ་གཏོགས་ཁ་ནང་ལ་སོ་འོང་རྒྱུ་མེད་དུས་ལས། དེ་ནི་སྟབས་བདེ་པོ་ཅིག་རེད་འོང་རྒྱུ་འགི་དུས་འདི་དགོས་པ་དེའི་ཆེད་དུ་གསུངས་ཡ་ལེ་རེད་འགི་དུས། ཡར་སོ་གི་དྲུང་དུ་བཞག་ཟེར་ན་ཡར་རྐན་ལ་སྦྱར་ཟེར་ན་དོན་གཅིག་པ་རེད་འོ། དབུགས་ཕྱི་ནང་དུ་རྒྱུ་བ་ཡང་སྒྲ་གཅན་དང་། སྒྲ་གཅན་དང་ཟེར་བར་གོ། དབུགས་སྒྲ་གཅན། དེ་ནས་དབུགས་འབྱིན་རྔུབ་བྱེད་དུས་ལས། དེ་ནས་སྣ་ནང་གི་རླུང་གི་སྒྲ་དེ་གོ་འདུག་རྒྱུ་ཡོད་མི་དེ་འདྲ་གི་དབུགས་སྒྲ་གཅན་མ་ཡིན་པ་དང་། ཤུགས་ཕྱུང་ནས་རྔམ་པ་ཅན་མ་ཡིན་པ་དང་། རྒོད་པ་ཅན་དུ་མི་བཏང་གི། གཏན་ནས་ཀྱང་མ་ཚོར་བར་དབུགས་རང་བབས་སུ་བཏང་བཞག་ན། དེ་ནི་ཁོ་རང་ལུས་དེ་ངལ་བ་མ་བྱས་ནས་རང་བབས་སུ་བཞག་འོང་དུས་ལས། དབུགས་ཡང་རང་བབས་སུ་བཞག་བཞག་ན། དེ་ནི་ཁོ་རང་དབུགས་དེ་རང་ཞིར་ལ་འགྲོ་ཤོས་རེད། སྤྱིར་བཏང་གི་ནི་ཏིང་ངེ་འཛིན་གྱི་ཐུན་གྱི་སྔོན་དུ་ལས། དེ་ནི་ཁོ་རང་རླུང་རོ་དགུ་ཕྲུགས་སུ་འབུད་པ་ལྟ་བུ་དེ། ད་སྔགས་ཀྱི་སྐད་ཆ་བཤད་འོང་ན་ནི་དེ་འདྲ་བཤད་དགོས་རེད། ད་འདི་ར་ལས་སྣང་གསུམ་ལམ་གྱི་གཞི་བཅའ་ལྟར་བཤད་འོང་དུས་དབུགས་རླུང་རོ་དགུ་ཕྲུགས་སུ་འབུད་པ་དེ་འདི་ར་གསུངས་ཡོད་ལེ་མ་རེད། ཡིན་ན། དེ་ཡིན་དུས་ལ་མ་འབུད་ན་བ་ཆོག་ལེ་རེད། གལ་སྲིད་འབུད་ལེ་ཡིན་ཁ་ཞིག་ཏུ་འབུད་ཚར་དུས་ལས་རླུང་དེ་ཏོག་ཙམ་དཀྲུག་རྒྱུ་ཡོད་ལེ་ར། དེ་རང་ཞིར་མ་སོང་གི་བར་དུ་ངལ་གསོ་སྟེ། དེ་ནི་ད་ལྟ་མཁའ་སྤྱོད་སོགས་ཀྱི་ཁྲིད་ཀྱི་སྐབས་སུ་རླུང་རྔམ་པ་ཅན་རང་ཞིར་མ་སོང་གི་བར་དུ་ངལ་གསོ། དེ་ནི་བརྒྱུད་པའི་གསོལ་འདེབས་སྔོན་དུ་འགྲོ་བས་སོ་གསུངས་འདུག་པ་དེ་གའི་རྒྱུ་མཚན་རེད་དེ་ཡོད་རེད། ངལ་གསོ་ནས་རླུང་རང་བབས་གནས་ཡོང་ན། དེ་ནི་ཁོ་རང་རང་བབས་སུ་གཏོང་རྒྱུ་དེ་རྒྱུ་བ་མི་ཚོར་བ་དེ་རང་ཤུགས་ཀྱིས་རེ་བོ་ལས་རེད་དེ། དལ་བུ་དལ་བུས་ལྷུན་གྱིས་གྲུབ་པའི་ཚུལ་གྱིས་ནང་དུ་རྔུབ་པ་དང་ཕྱིར་འབྱུང་བར་འགྱུར་བ་དེ་ལྟར་བྱའོ་ཞེས་གསུངས་པ་ལྟར། འཇམ་པའི་སྟན་ལ་བསམ་གཏན་གྱི་ཡན་ལག་རྣམས་ཚང་བར་བྱས་ནས་དྲང་ཞིང་གཡོ་བ་མེད་པའི་ཚུལ་གྱིས་གནས་པར་བྱའོ། གསུམ་པ་རྫི་མ་མི་འཁྲུགས་པ་ནི། མིག་གི་ཡ་སྐྱིབས་ཀྱིས་མིག་འབྲས་ཀྱི་ཕྱེད་ཙམ་ཁེབས་པར་བཀབ་ལ་ཟེར། མིག་གི་ཡ་སྐྱིབས་ཡ་པ་དེ་གི་མིག་འབྲས་ཀྱི་ཕྱེད་ཙམ་མར་བཀབ་ནས། དེ་ནས་སྣ་རྩེ་ལས་མར་ཕབ་འོང་དུས་ལས་ཕྱེད་ཙམ་ཟིན་པར་བྱས་ལ། དམིགས་རྟེན་གྱི་སྟེང་དུ་མིག་ཟུམ་གྱིས་བལྟ་ཞིང་། དེ་ནས་དམིགས་རྟེན་གྱི་སྟེང་དུ་མིག་རྫི་མ་མི་འཁྲུགས་ནས་ཟུམ་གྱིས་བལྟ་འོང་དུས། དང་པོ་མ་ལོབས་པའི་གནས་སྐབས་སུ་མིག་ལ་མཆི་མ་འབྱུང་བ་ལ་སོགས་པ་ཡིན་པས་ན། མཆི་མ་ལ་སོགས་པ་བྱུང་ན་མིག་ལ་ལག་པས་མི་རེག་པར་ཅི་བདེར་ཁོ་རང་འབབ་ཏུ་བཅུག་ལ། ཡང་མིག་ལ་གཟེར་ལྟ་བུ་གི་ཟུག་རྔུ་བྱུང་ན། དེ་དང་པོ་སྒོམ་པའི་གནས་སྐབས་སུ་ཅུང་ཟད་སྒྲིམ་ཆེ་བསྡད་པའི་བཟོ་ལྟ་འདྲ་པོ། ཤུགས་ཆེ་བསྡད་པའི་བཟོ་ལྟ་འདྲ་པོ་ཅིག་གི་དེ་ནི་མིག་ལ་གཟེར་རྒྱག་འོང་རྒྱུ་ཡོད་ལེ་རེད་དེ། དེ་ནི་ཟུག་རྔུ་ལ་སོགས་པ་བྱུང་ན་དེ་ལ་སེམས་མི་གཏོད་པར། གཟེར་ན་ས་དེ་ལ་སེམས་མི་གཏོད་ནས་ཁོ་རང་དམིགས་རྟེན་ལ་སེམས་གཏད་དེ། དམིགས་རྟེན་ཉིད་ལ་དྲག་ཏུ་གཏད་དེ་གནས་པར་བྱའོ། དེ་ནི་ཞི་གནས་སྒོམ་ཐབས་དེ་ནི་འདི་ར་ཤིན་ཏུ་གནས་ཀྱང་ཁ་གསལ་པོ་འདི་འདྲ་ཞིག་བཤད་བྱ་དུས། དེ་རང་རང་སོ་སོ་བརྩོན་འགྲུས་བྱས་ནས་སྒོམ་བཞག་ན་ཆོག་ལེ་རེད་མ་གཏོགས། སྒོམ་ཐབས་ལོགས་སུ་ཟེར་མི་ཅིག་ཁྱེད་ཚོ་འོང་རྒྱུ་མེད་ལེ། དེ་ནི་འདི་བསམ་པ་སེམས་བསྐྱེད་ཀྱི་རྩིས་ཟིན་སོང་ན་ཐེག་ཆེན་གྱི་ཞི་གནས་ཡིན་ཆོག་ལེ་རེད་ལ། བསམ་པ་ངེས་འབྱུང་གི་རྩིས་ཟིན་སོང་ན་ཐར་པ་ཆ་མཐུན་གྱི་ཞི་གནས་ཡིན་ཆོག་ལེ་རེད། དེ་ནི་དེ་འདྲ་གང་ཡང་མ་བྱས་པར་ཞི་གནས་བསྒོམས་ན། དེ་ནི་རྣམ་རྟོག་རགས་པ་ཞི་བའི་གཉེན་པོ་ནི་འགྱུར་བ་ཡོད་རེད་དེ། དེ་ནི་ད་མུ་སྟེགས་བྱེད་ལ་སོགས་པ་ཐམས་ཅད་ཀྱི་ཐུན་མོང་གི་ཞི་གནས་ལྟ་བུ་དེ་འདྲ་བརྩི་རེད་དེ་མ་གཏོགས། སྒོམ་རྒྱུ་ལས་ད་ཆེས་ཆེ་མེད་གསུངས་ལེ་རེད། ཡིན་ན་ཡང་ད་ལྟ་ལམ་རིམ་ཆེན་མོ་ལ་སོགས་པ་དེ་ཚོ་གི་ནང་དུ་ལས་ནས། དེ་ནི་ད་ལྟ་འདི་སྟོན་པའི་སྐུ་ཐད་སོར་ཙམ་གཅིག་ལ་སེམས་གཏད་འོང་དུས། དེ་ནི་དེའི་གི་ཁོ་རང་ཞི་གནས་བསྒོམ་པའི་ཕན་ཡོན་གཅིག་དང་། སྟོན་པའི་སྐུ་བསྒོམ་པའི་ཕན་ཡོན་གཅིག་དང་བཅས་ཏེ་ཕན་ཡོན་གཉིས་ཡོད་པས་ན་དེ་ཆོས་ཆེ། དེ་ནི་དེ་ལས་གཞན་དུ་མེ་ཏོག་དང་། དེ་ནས་རྡེའུ་དང་ཤིང་བུ་ལ་སོགས་པ་ལ་ཡང་དམིགས་རྟེན་བྱས་ན་ཡང་རུང་མོད་ཀྱི། འོན་ཀྱང་དེ་ཞི་གནས་བསྒོམ་པའི་ཕན་ཡོན་མ་གཏོགས་སྟོན་པའི་སྐུ་བསྒོམ་པའི་ཕན་ཡོན་མེད་པས་ན། དེ་ནི་ཕན་ཡོན་རྫས་ཆུང་ས་འགའ་ཟེར་བ་འདྲ་པོ་ད་དེ་འདྲ་ཡང་གསུངས་བཞག་ཡོད་རེད། དེ་ནི་དེ་འདྲའི་ཞིག་ཁ་ཞིག་ན་ནི། དེ་ནི་ཕྱི་ནང་དེ་འདྲ་ཡིན་ན་ད་འོང་ཕྱི་ནང་ཐུན་མོང་རེད་ཅི་ཟེར་ཤེས་ཀྱི་མ་རེད། ཕྱི་ནང་ཅི་ཟེར་དགོས། ཕྱི་རོལ་མུ་སྟེགས་བྱེད་ཀྱིས་སྟོན་པའི་སྐུ་དམིགས་རྟེན་བྱས་ནས་ཡིད་བྱེད་དུ་བཟུང་དཀའ་མོ་ཡིན་གྱི་རེད། དེ་ཅིག་བཟུང་མཁན་ཡོད་ན་ནི་དེ་སྟོན་པའི་སྐུ་བསྒོམ་པའི་ཕན་ཡོན་དེ་དག་ལ་འོ་འཇུག་མི་ཆོག་རྒྱུ་ནི་གང་ཡང་ཡོད་མ་རེད། དམིགས་རྟེན་གྱི་རྣམ་པ་གསལ་བ་ནི། བཞི་པ་དམིགས་རྟེན་གྱི་རྣམ་པ་གསལ་བ་ནི་ལེགས་ཉེས་ལ་སོགས་པའི་རྟོག་དཔྱོད་གཏོང་བ་མ་ཡིན་པར། དམིགས་རྟེན་གྱི་རྣམ་པ་གསལ་ཟེར་གྱི་དེ་སྟོན་པའི་སྐུ་འདི་འདི་ར་བཟོ་ལུགས་ཡག་འདུག་དེ་ནི་འདི་ར་མི་ཡག་འདུག་སྤྱན་གཟིགས་ཆེ་ཆུང་རེད་དེ་གི་ཟེར་བ་འདྲ་པོ་དེ་འདྲ་གི་ལེགས་ཉེས་རྟོག་དཔྱོད་བྱེད་པའི་དོན་མ་ཡིན་པར། རྣམ་པ་གང་ཡིན་པ་དེ་ཉིད་ཁོ་རང་སྟོན་པའི་སྐུ་གི་རྣམ་པ་ཅིག་རེད་གི་ན་དེ་ཉིད་རང་གི་རྟོག་མེད་ཀྱི་ཤེས་པ་ལ་གསལ་ཚིག་ངེས་གསུངས་པ་རེད། རྟོག་མེད་ཀྱི་ཤེས་པ་ཟེར་རྒྱུ་འདི་དེ་ནི་དེ་ཡང་ཞི་གནས་རིམ་པ་བཞིན་དུ་གོམས་དགོས་དུས་ལས། དེ་ནས་ལས་དང་པོ་པའི་ངོས་ནས་བསམ་བློ་གཏོང་བྱས་ན་དེ་དག་འདི་ལ་གོ་བ་གཉིས་ལེན་བྱས་ན་ད་བདེ་མོ་འདྲ་ཞིག་རེད་དེ། གོ་བ་གཉིས་ཅི་འདྲ་ལེན་དགོས་རེད་ཟེར་ན། ཀྱེ། སྟོན་པའི་སྐུ་གི་ཁོ་རང་རྣམ་པ་དེ་མ་གཏོགས། དེ་མ་ཡིན་པའི་གི་དེ་ནི་རྣམ་རྟོག་གཞན་མེད་པའི་སྒོ་ནས་རྟོག་མེད་ཀྱི་ཤེས་པ་གསལ་ཚིག་ངེས་པའི་ཚུལ་དུ་འཆར་གསུངས་ཏེ། འདི་སྟོན་པའི་སྐུ་རེད་བསམ་བསམ་འདྲ་པོ་གི་དེ་ནི་དེ་ལ་སེམས་གཏད་པའི་གི་བསམ་པ་དེ་ཡོད་ཆོག་རེད། དེ་ནི་དེ་མ་གཏོགས་པ་གི་དེ་ནི་ཤེས་པ་དེ་མེད་རྒྱུ་དེ་ད་ལས་དང་པོ་པ་གི་དམིགས་རྟེན་བཞག་ནས་ཞི་གནས་སྒོམ་འོང་དུས་དམིགས་རྟེན་ལ་སེམས་གཏད་དགོས་རེད་དུས་དེ་བཟོ། དེ་ནས་ཡར་གོམས་སོང་ན་དེ་ནི་ནམ་ཞིག་གི་ཚེ་ན་སྟོན་པའི་སྐུ་ཡིད་ཡུལ་ནས་མི་བོར་ཞིང་དེ་ནི་ཁོ་རང་ ཡིད་ཀྱི་ཡུལ་དུ་ད་མིག་གིས་སྟོན་པའི་སྐུ་ལ་ལྟ་འདི་གྱུར་ཏེ། ཡིད་ཡུལ་དུ་དེ་དང་ཆབས་ཅིག་ཏུ་སྟོན་པའི་སྐུ་གི་དོན་ཞིག་འདྲ་པོ་དེ་གསལ་བཞིན་དུ་ལས། དེ་ནི་གསལ་བར་ཤར་བཞིན་དུ་ལས། དེ་ནི་ཁོ་རང་སྟོན་པའི་སྐུ་གི་དོན་ཞིག་དེ་ཤར་ཤར་ཁ་ལས། དེ་ནི་འདི་ཡིན་འདི་མིན་གྱི་རྟོག་དཔྱོད་མི་འཇུག་པའི་སྒོ་ནས་རྣམ་རྟོག་མེད་པ་དེ། ད་དེ་རིམ་པ་གཉིས་པ་ལྟ་བུ་ལ་རང་གི་ཉམས་མྱོང་གི་ཐོག་ཏུ་དེ་འབྱུང་སྲིད་ཀྱི་རེད། དེ་འདྲ་ཡིན་དུས་རྟོག་མེད་ཀྱི་ཤེས་པ་ལ་གསལ་སིང་ངེ་བའི་ཚུལ་དུ་འཆར་དུ་འཇུག་གསུངས་རེད། དེ་དང་པོ་ནི་རྟོག་མེད་ཀྱི་ཤེས་པ་ཅིག་འཚོལ་བསྡད་ན། དེ་ནི་དེ་འཚོལ་ཐུབ་ཀྱི་མ་རེད། དུས་ལ་སྐད་ཅིག་དང་པོ་སྒོམ་པའི་གནས་སྐབས་སུ་དེ་ཡང་སྒྲིབ་པ་ཅིག་ཡིན་གྱི་རེད། ཡིན་ན་ཡང་དེ་ནི་དང་པོ་སྟོན་པའི་སྐུ་ལ་རྟོག་པའི་གི་རྟོག་པ་དེ་ཡོད་ཆོག་དེ་མ་ཡིན་པ་གི་དེ་ནི་རྣམ་རྟོག་གཞན་མེད་པ་དེ་དམིགས་པ་གཅིག་ལ་རྩེ་གཅིག་ཞེས་པའི་གི་དོན་རེད། དེ་ཡོད་རེད། དེ་ཐ་མ་དམིགས་པ་གཅིག་དེ་ལ་རྟོག་པ་མེད་འོང་དུས་ལས་དེ་རྟོག་མེད་ཀྱི་ཤེས་པ་ལ་གསལ་སིང་ངེ་བའི་ཚུལ་དུ་ཟེར་གོ་རྒྱུ་ཡོད་ཆོག་ལས་འཆར་དུ་འཇུག་པའོ། རྒྱུན་དུ་འཇོག་པ་ནི་ཟེར། ད་དེ་གི་སེམས་གནས་ཀྱི་ཐབས་དང་པོ་དེ། ནང་གསེས་ལས་དེ་ནས་དམིགས་རྟེན་མི་གཡོ་བ། ལུས་མི་འགུལ་བ། རྫི་མ་མི་འཁྲུགས་པ། དམིགས་རྟེན་གྱི་རྣམ་པ་གསལ་བ་ཟེར་ནས་བཞི་ལྡན་དུ་སྒོམ་རྒྱུ་དེ། སེམས་གནས་ཀྱི་ཐབས་དགུ་གི་ནང་ནས་དང་པོ། ད་ང་ཚོ་ཐམས་ཅད་ཞི་གནས་དང་པོ་སྒོམ་མཁན་གྱི་གང་ཟག་ཡིན་ན་ཡིན་ཁ་ཞིག་ན། དེ་ནས་ཞི་གནས་དང་པོ་སྒོམ་པའི་གི་ཁོ་ར་རྐང་པ་དང་པོ་བཙུགས་ས་དེ་དེ་རེད། དེ་ཡོད་རེད། ད་གཉིས་པ་རྒྱུན་དུ་འཇོག་པ་ནི། དེ་ལྟ་བུ་དང་པོ་ཉིད་ནས་ཡུན་རིང་པོ་མི་འོང་བས། ཐུང་ངུ་ཐུང་ངུ་ཙམ་རྒྱུན་མཐུད་ཀྱིས་འཇོག་པ་ཟེར། ད་དེ་རྒྱུན་བསྲིངས་ནས་སྒོམ་རྒྱུ་གི་དོན་གྱིས་མ་གཏོགས། དེ་ནི་སྒོམ་དོན་འདྲ་པོ་དེ་སྔ་མ་དང་མི་འདྲ་བ། སྒོམ་ཐབས་འདྲ་པོ་དེ་སྔ་མ་དང་མི་འདྲ་བའི་ཁྱད་པར་ཅི་ཡོད་ལེ་མ་རེད། ཡིན་ན་ཡང་འཕྲོ་བཅད་མི་བཞག་ནས་དེ་ནི་ཁོ་རང་རྒྱུན་མཐུད་ཀྱིས་སྒོམ་པའི་གི་དོན་ལ་རྒྱུན་དུ་འཇོག་པ་ཞེས་པའི་དོན་རེད། དེ་ནས་སེམས་གནས་ཀྱི་ཐབས་གསུམ་པ་གླན་ཏེ་འཇོག་པའམ་ལྷན་ཏེ་འཇོག་པ་ཟེར་རྒྱུ་དེ་ནི། རྣམ་གཡེང་བྱུང་ན་ངོ་ཤེས་པར་བྱས་ནས་དམིགས་རྟེན་དེ་ཉིད་ལ་སེམས་ལྷན་པའོ་གསུངས་པ། ད་དེ་ནི་དཔེར་ན། སྟོན་པའི་སྐུ་འདྲ་བོ་གཅིག་ལ་སེམས་གཏད་ནས་ཞི་གནས་སྒོམ་པའི་གནས་སྐབས་སུ། སེམས་དེ་གཞན་ཕྱི་རོལ་དུ་འཕྲོ་སོང་ན། དེ་རང་གིས་ཚོར་དགོས་རེད་མ་གཏོགས། སེམས་ཕྱི་རོལ་དུ་འཕྲོ་བ་མ་ཚོར་ན། དེ་ནི་རྣམ་རྟོག་ལས་རྣམ་རྟོག་མཐུད། རྣམ་རྟོག་ལས་རྣམ་རྟོག་མཐུད་ནས་རྣམ་གཡེང་ཁོ་ན་གི་ངང་དུ་འཁྱམས་སོང་ལེ་རེད་མ་གཏོགས། ལུས་པོ་དེ་རྣམ་སྣང་ཆོས་བདུན་དང་ལྡན་པའི་སྒོ་ནས་ཙུག་ཙུག་ཞིག་བསྡད་ཡོད་རེད་དེ།